ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་8པའི་ཚོ་ཚེས་22ཉིན་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་679ཅིག་གསན་ནས། འོ་དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ཡང་དེ་རིང་དེ་ད་ཐུང་ཐུང་ཅིག་བཤད་ན་བསམས། འོ་དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་ཏིག་སོང་ཚོ་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་འདི་ད་ཁ་སང་ཐོག་ད་ང་ཚོ་འདི་འགོ་བཙུགས་རྗེས་ད་ཡུཀ་རེན་གྱི་དམག་མི་ཁྱེར་ནས་ད་ར་ཤི་ཡའི་ས་ཁུལ་ད་ཁ་སི་ལ་ཉེ་ནང་ད་དེ་འདྲའི་ཕར་རྒོལ་ག་ལ་གང་འཚམ་ཤུགས་ཆེ་བོ་རོ་གང་ལྟར་ཅིག་ཕྱི་དེ་གའི་དབའ་བོ་ད་དེ་ད་ཕར་རྒོལ་ད་གང་ལྟར་འདི་ད་མདང་དགོང་དེ་རིང་ད་གང་ལྟར་ཕེ་ནང་ད་མུ་དེ་བྱེད་ཀྱི་ཡོད་དེ་གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཅིག་བསྟན་ཏེ། ཨ་ནི་ད་དེ་དང་ཚོ་ཕར་རྒོལ་དེ་རེད་ད་གང་ལྟར་མུ་དེ་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ཉི་མ་ཉི་མ་ལ་ད་གང་ལྟར་འདི་ད་ཡུཀ་རེན་གྱི་དམག་མི་ཁྱེར་ནས་ད་ར་ཤི་ཡའི་དེ་རེད་ད་གང་ལྟར་ས་ཆ་ད་གང་ལྟར་ཕེ་ན་ཅིག་ཟ་གི་ཡོད་ཟེར། ཡང་མ་ད་གང་ལྟར་ཉི་མ་ཉི་མ་ལ་ད་ང་ཚོ་ཁ་ཟེར་དེ་ད་ར་ཤི་ཡའི་ས་ཁུལ་ནང་ད་ང་ཚོ་དེ་ཨིན་ཇི་སྐད་ད་མ་སོང་ང་ཚོ་ད་དེ་ཀི་ལོ་མི་ཊར་ཡང་མ་ད་ང་ཚོ་བོད་སྐད་ནས་སོང་ད་དེ་རེད་སྤྱི་ལེ་ལབ་རོགས་འོ་དེ་རེད་གང་ལྟར་ད་གཉིས་གསུམ་ད་གང་ལྟར་ཕེ་ན་ད་ཅིག་རྫོགས་ཀྱི་ཡོད་དེ་རེད་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་བསྡད་ཡོད། ད་དེ་ཡང་དཔེར་ན་ད་མདང་དགོང་དེ་དང་ཚོ་སྤྱི་ཟླ་8པའི་དེ་ད་ཚེས་19གི་ཉིན་དེ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁྱེར་ནས་ཨ་ནི་ད་ད་ལེ་དེ་ད་ཡུཀ་རེན་གྱི་དེ་རེད་ད་གང་ལྟར་ཕར་རྒོལ་དང་འབྲེལ་བའི་དེ་རེད་གང་ལྟར་ཕེ་ད་ཅིག་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མ་དེ་རེད་གང་ལྟར་ཕེ་ད་ཅིག་གཏམ་བཤད་གལ་ཆེ་བོ་རོ་ཅིག་གང་ལྟར་ཅིག་ཕྱི་དེ་རུ་བ་འོ་དེ་གང་ལྟར་ད་དེ་གཏམ་བཤད་སོགས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལེ་དེ་ད་ཡུཀ་རེན་གྱི་དེ་རེད་ད་ཕར་རྒོལ་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ད་ཕར་ཅིག་དེ་ད་ང་ཚོ་དེ་རིང་བར་དུ་གང་ལྟར་འདི་ད་ཡུཀ་རེན་གྱི་དམག་མི་ཁྱེར་ནས་ད་ར་ཤི་ཡའི་ས་ཁུལ་དེ་ད་ཁ་སི་གི་ནང་ལ་ཡོད་རྒྱུ་དེ་རེད་ད་གང་ལྟར་གྲོང་གསེབ་ཀྱི་བཟོ་འདྲ་ཡང་མ་ད་གང་ལྟར་དེ་འདྲའི་ས་ཁུལ་ཆུང་ཆུང་གི་བཟོ་འདྲ་ཕར་ཅིག་ད་བསྡོམས་པའི་གང་ལྟར་ད་92དེ་གང་ལྟར་ཅིག་ཟ་ཚར་ཡིན་ན་དེ་གང་ལྟར་ཕེ་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་དེ། ཨ་ནི་ད་དེ་དང་ཚོ་ས་ཁུལ་92དེ་ཡང་ད་ང་ཚོ་ཕར་ད་ང་ཚོ་ཁ་ཟེར་དེ་ད་སྤྱི་ལེ་གྲུ་བཞི་མ་ལ་ཕར་གང་ལྟར་ཚད་འདྲ་རྒྱག་པ་ཡིན་ན་ཨ་ནི་ད་གང་ལྟར་ད་ལྟ་བར་དུ་གང་ལྟར་ད་དེ་ཡུཀ་རེན་དམག་མི་ངོས་ནས་ད་ར་ཤི་ཡའི་ས་ཁུལ་ཁ་སི་གི་ནང་ལ་ད་གང་ལྟར་ཕར་ཅིག་ཁ་ཟེར་དེ་སྤྱི་ལེ་གྲུ་བཞི་མ་གང་ལྟར་ད་1250དང་ད་ཟ་ཚར་ཡོད་དེ་གང་ལྟར་ཕེ་ད་ཅིག་གང་ལྟར་གསལ་བསྒྲགས་ཀྱི་བཟོ་འདྲ་ཡང་དེ་གང་ལྟར་ཕེ་ད་ཅིག་གཏམ་བཤད་རོགས་གང་ལྟར་ཅིག་བྱེད་རུ་བ་འོ་དེ་ཚོ་ལ་གང་ལྟར་ལྟ་ཡི་སྐབས་སུ་ད་གང་ལྟར་ད་ལེ་ད་ད་ཡུཀ་རེན་གྱི་ཕར་རྒོལ་ད་གང་ལྟར་ད་ད་ལྟ་གི་དེ་ཙང་ད་ཕེ་ན་ད་མུ་དེ་གང་ལྟར་བྱེད་ཀྱི་བཟོ་འདྲ་ཨ་ནི་བྱས་ཙམ་མ་ཡིན་པ་ད་གང་ལྟར་ཉི་མ་ཉི་མ་གང་ལྟར་འགོ་ནས་གང་ལྟར་ཕེ་ད་དེ་འདྲ་ཅིག་ས་ཆ་ཅིག་ཟ་ཡི་ཐབས་ཤེས་བྱེད་ཀྱི་བཟོ་འདྲ་ཡང་མ་གང་ལྟར་འགོ་ནས་གང་ལྟར་ཕེ་ད་ཅིག་རྒྱལ་ཁ་ཞིག་ཐོབ་པའི་གང་ལྟར་ཕེ་ད་ཅིག་གང་ལྟར་ཕར་རྒོལ་བྱེད་ཀྱི་བཟོ་འདྲ་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་བྱེད་རོགས་ད་དེ་དཔེར་ན་ང་ཚོ་ཁ་ཟེར་དེ། ད་སྤྱི་བཏང་ད་ལྟ་བར་དུ་གང་དུ་ཁ་ཟེར་དེ་ཡུཀ་རེན་གྱི་དམག་མི་ངོས་ནས་ད་ར་ཤི་ཡའི་ས་ཁུལ་དེ་ད་ཁ་སི་ལ་ཉེ་དེ་ནང་ལ་ཡོད་རྒྱུ་དེ་གང་ད་ཅིག་ས་ཁུལ་སོགས་པ་ཅིག་92དེ་གང་ད་ཟ་ཡ་ད་ཅིག་ཟ་ཚར་བ་འོ་དེ་ནས་གང་ད་ས་ཁུལ་མང་པོ་ཞེ་པོ་ཞིག་ཟ་ཚར་ཡིན་ན་ད་གང་ད་ས་ཁུལ་ཁ་སི་ཁོ་རང་གང་ད་བས་ད་ས་ཆ་ཁྱོན་ཡོངས་ཀྱི་རྒྱ་ཁྱོན་ལ་བསྡུར་བ་ན་ཨ་ནི་དེ་ད་རུང་ཡང་ཞེ་པོ་གང་ད་ད་ཆེ་བོ་ཞིག་མ་ཡིན་པ་བཟོ་འདྲ་ཡང་མ་དེ་བས་དེ་ཞེ་པོ་གང་ལ་ད་བས་དེ་རྒྱ་ཆེ་བོ་དེ་ར་གལ་ཅིག་མ་རེད་ཟེར་བ་འོ་དེ་རིགས་ཀྱི་གནད་འགག་བྱས་ནས་ཨ་ནི་ད་རུང་གང་ལྟར་ད་ས་ཁུལ་ཁ་སི་དེ་རིགས་གང་ལྟར་བས་ད་ཅིག་ས་ཆ་ཅིག་ཐབས་ཤེས་ཟ་ཡ་ཐབས་ཤེས་བྱས་སོང་ར་ཨ་ནི་དེ་རིགས་གང་ལྟར་ད་དེ་གནད་འགག་ཚ་དང་ཚོ་ཁ་ཟེར་དེ་ད་ས་ཁུལ་ཁ་སི་ནང་ལ་ཨ་ནི་ད་རུང་ཡང་དེ་རིགས་ང་ཚོ་ཁ་ཟེར་དེ་དེ་འདྲའི་འཐབ་ཇུས་རང་བཞིན་གྱི་ས་ཁུལ་སོང་ར་ཡང་མ་གང་ལྟར་ད་དེ་འདྲའི་ར་ཤི་ཡ་ག་ལ་ཁ་ད་དེ་ཁ་མ་གང་ལྟར་གཏན་འཁེལ་གཏན་ནས་གལ་ཆེ་རུ་བ་འོ་དེ་ཚོ་གང་ལྟར་ད་ཅིག་ཟ་ཡ་སོང་ར་ཨ་ནི་དེ་ཚོ་ཟ་ཐུབ་ཀྱི་མ་དེ་ཚོ་གང་ལྟར་བས་ཁ་དེ་ཚོ་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་བྱེད་དུ་ཨ་ནི་ཡུཀ་རེན་ནས་ད་རུང་ཡང་གང་ལྟར་བས་མུ་དེ་གང་ལྟར་ཕར་རྒོལ་དེ་བྱས་སོང་ར་མུ་དེ་གང་ལྟར་བས་ཁོང་ཚོས་ད་བཙན་འཛུལ་དེ་བྱས་དེ་གང་ལྟར་འཆར་གཞི་བཏིང་དགོས་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས། ད་དེ་ཡང་དཔེར་ན་ད་མདང་དགོང་དེ་དང་ང་ཚོ་ཁ་ཟེར་དེ་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་ད་དེ་ད་ལྟ་བར་དེ་རིང་གང་ལྟར་ད་ས་ཆ་ཞིག་ཟ་ཡོད་དེ་གང་ལྟར་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་འགོ་ནས་ཕར་ད་ང་ཚོ་ཁ་ཟེར་དེ་ད་ལྟ་ཨ་རི་ནུབ་ཕྱོགས་རྒྱལ་ཁབ་ཨ་ནི་ད་ལྟ་ཕར་ད་ལྟ་ནེ་ཊོ་ལ་དེ་གང་ལྟར་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཞུ་ད་ལྟ་དེ་གི་རེ་སྐུལ་དང་གང་ལྟར་ད་དེ་ད་ལྟ་གི་དུས་ཚོད་ལ་ཨ་ནི་ཁོང་ཚོ་ངོས་ནས་ད་ཚུར་ཧ་ད་ཡུཀ་རེན་ལ་རྦད་དེ་མཚོན་ཆ་དང་རྦད་དེ་གང་མང་མང་བཏང་རོགས་བྱེད་ཟེར་བ་ནི་ད་མཚོན་ཆ་བཏང་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་བར་དུ་ཨ་ནི་ཁོང་ཚོ་ངོས་ནས་གང་ལྟར་ད་དེ་གི་ཁ་ལོ་ད་མཚོན་ཆ་འདྲ་མི་འདྲ་མང་པོ་ཞེ་པོ་གང་ལྟར་ཅིག་བཏང་རོགས་འོ་དེ་གི་མཚོན་ཆ་དེ་ཚོ་གང་ལྟར་ར་ཤི་ཡའི་སོ་གང་ལྟར་དེ་འདྲའི་བེད་སྤྱོད་བྱེད་ཆོག་པ་དེ་གང་ལྟར་ཆོག་མཆན་དེ་སྤྲད་རོགས་བྱེད་ལབ་དེ་གང་ལྟར་བས་ད་རེ་སྐུལ་འདྲ་གང་ལྟར་ཅིག་ཞུ་གི་འདུག་བ། འོ་དེ་རེ་སྐུལ་ཞུ་སྟངས་དེ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལན་ད་ལྟ་ཡུཀ་རེན་གྱི་ཕར་རྒོལ་དེ་གང་ལྟར་ད་བས་དེ་ལས་སླ་ལ་གང་ལྟར་བས་ད་ཅིག་མཇུག་སྒྲིལ་དེ་ག་ཡི་མ་ཡིན་པ་ཨ་ནི་དེ་ལས་ལྡོག་སྟེ་ད་རུང་ཡང་ད་མུ་དེ་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་ཕར་རྒོལ་བྱེད་གང་ལྟར་འཆར་གཞི་ཡོད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་དེ་གི་ཕར་རྒོལ་ནང་ལ་ད་རུང་ཡང་ད་བས་ད་རིགས་སུ་ད་ རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་པའི་དེ་གང་ལྟར་བས་ད་ཅིག་དམག་གཞི་ཞིག་བཏིང་གི་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་འདུག་ཨ་ནི་ད་དེ་ཉིན་གང་ལྟར་ད་ལྟའི་ཆར་ཕེ་དང་ཚོ་ཡུཀ་རེན་དེ་ད་ཕར་རྒོལ་གང་ལྟར་ད་ཅིག་མུ་མཐུད་འགྲོ་རོགས། འོ་དེ་མུ་མཐུད་འགྲོ་བ་ནང་དེ་གང་ལྟར་ད་དེ་ད་ལྟ་བར་དུ་ད་རུང་ཡང་ད་ག་ཚོད་ག་ཟེར་དེ་ར་ཤི་ཡ་ཡང་ད་དེ་ད་ཕར་རྒོལ་དེ་བཀག་ཉར་གང་ལྟར་བས་ཏིག་ད་དམག་མི་ཞེད་སྣང་ཚ་བོ་ཞིག་བཏང་མེད་བཟོ་ར། ཡང་མ་གང་ལྟར་ཕེ་ན་ད་རུང་ཡང་གང་ལྟར་བས་དེ་ཞེ་བོ་ཞིག་གང་ལྟར་དོ་སྣང་བྱེད་ཀྱི་མེད་དེ་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རོ། ད་སྤྱིར་བཏང་ད་ལི་ད་ཡུཀ་རེན་དེར་ད་ཕར་རྒོལ་དེ་འགོ་བཙུགས་པ་ནས་བཟུང་བྱས་སྤྱིར་བཏང་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ས་ཁུལ་ཕ་གི་ཕྱོགས་ནས་ཏིག་ཙམ་ད་དམག་མི་ཚོ་མང་རུ་བཏང་ད་བཏང་ཡ། ད་དཔེར་ན་ང་ཚོ་ག་ཟེར་དེ་ད་ར་ཤི་ཡའི་ཁོ་རང་ནང་ལ་ཡོད་རྒྱུ་དེ་རེད། ད་དེ་ཨིན་ཇི་སྐད་ནས་མ་སོང་ན་ད་ང་ཚོ་reserve force ལབ་ཡོད། Reserve force ལབ་ཡོད་ད་དམག་མི་ཉར་ཞིག་རེད་བ། འོ་དེ་རེད་ག་ད་ཕའི་དམག་མི་ག་ལ་གང་ཙམ་བཏང་ཡོད་ཟེར་བ། ཨ་ནི་དེ་ཚོ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ང་ཚོ་ག་ཟེར་དེ་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཏིག་ཙམ་ཚོ་ཁ་ཤས་ཀྱིས་དེ་རིང་དམག་མི་དེ་ཞེད་སྣང་ཚ་བོ་དེ་ར་ཡོད་ང་ཚོ་ད་ལྟ་དེ་ཆེ་ཆེན་ཕོར་སི་ནང་འོ་དེ་འདྲ་གི་དམག་མི་ཡང་གང་ལྟར་ཕེ་ན་ཅིག་བཏང་ཡོད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ར་ཤི་ཡ་དེ་ར་ད་ང་ཚོ་མཚོ་དམག་གི་དེ་གང་ལྟར་དམག་མི་ཡང་གང་ལྟར་ཕེ་ན་ད་བཏང་ཡ་ད་གང་ལྟར་བཏང་ཤེས་ན་དེ་བཏང་ང་ནང་ད་ཡི་གང་ལྟར་ཁོང་ཚོ་གང་ལྟར་ཕེ་ན་ལ་ད་ལས་སླ་བོ་གང་ལྟར་ཕར་རྒོལ་གང་ལྟར་ཕེ་ཅིག་བཀག་ཐུབ་ཀྱི་མེད་ཟེར་བ། ཡང་མ་ལས་སླ་བོ་ལ་གང་ལྟར་ཕེ་ད་ཡུཀ་རེན་གྱི་དམག་མི་གང་ལྟར་ད་ཅིག་ཁ་གཏད་ཅིག་བཅག་ཐུབ་ཀྱི་མེད་དེ་ནི་གང་ལྟར་ཕེ་ད་ཅིག་གནས་སྟངས་སོགས་ཀྱི་གང་ལྟར་ཅིག་ཆགས་རེད་བ། འོ་དེ་ནི་གང་ལྟར་ད་གནས་སྟངས་ཅིག་ཆགས་ཀྱི་ནོ་གང་ལྟར་ར་ཤི་ཡ་ནས་ད་རུང་གང་ལྟར་ཕེ་ད་ཅིག་དམག་མི་དེ་སྦྱོང་བརྡར་ཤུགས་ཆེ་རུ་བཏང་གི་མེད་ཟེར་བ། ཨ་ནི་ད་རུང་གང་ལྟར་ཕེ་ན་དེ་གང་ལྟར་དོ་སྣང་བྱེད་ཀྱི་མེད་དེ་ནི་གང་ལྟར་ཕེ་ད་ཅིག་ག་ལོ་ད་ཅིག་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་རོ། ད་ཡིན་ན་ཡང་དེ་གི་གནས་སྟངས་དེ་ཡོང་གེགས་ལ་ཡང་ད་ལྟ་ར་ཤི་ཡ་ཁོ་རང་ངོས་ནས་གང་ལྟར་ཕེ་ན་ད་ཅིག་ཐབས་ཤེས་ཤིག་བསྟེན་གྱི་ཟེར་བ། ཡང་མ་ར་ཤི་ཡ་ཁོ་རང་ངོས་ནས་ཡང་ཕེ་ན་གང་ལྟར་ད་ཅིག་དམག་སྤྱི་གང་ལྟར་ལོགས་ཀ་ཞིག་བསྟེན་གྱི་ད་ལྟ་གསལ་བོ་གསལ་རྐྱང་འདྲ་བོ་གང་ལྟར་ཅིག་ཆགས་ད་ཞིག་རེད་བ། ད་དེ་གི་ད་ལྟ་ང་ཚོ་དམག་སྤྱི་དང་ཐབས་ཇུས་ད་ལྟ་གང་ལྟར་འདི་ག་རེ་ཟེར་དེ་ད་ལྟ་གི་རྗེས་ལ་ད་ལྟ་ད་དེ་ར་ཤི་ཡ་ངོས་དེ་རེད། ད་ཡུཀ་རེན་ཤར་ནང་ལ་འཛིང་མཁན་དེ་རེད། ད་ར་ཤི་ཡ་ཏིག་ཙམ་དམག་མི་སྦྱོང་བརྡར་ཤུགས་ཆེ་བོ་རྒྱུ་ཡང་མ་ཏིག་ཙམ་དམག་མི་ཞེད་སྣང་ཚ་བོ་དུ་ཚ་དུ་ད་ལྟ་དེ་ཡུཀ་རེན་ཤར་ནས་དེ་ལམ་སང་ད་ཡུཀ་རེན་གྱི་ཕར་རྒོལ་དེ་བཀག་བཀག་བཏང་ཡོད་ན་ཨ་ནི་དེ་ར་ཤི་ཡ་ལ་གྱོང་རག་རྒྱུ་བཟོ་ར། ཡང་མ་གང་ལྟར་ར་ཤི་ཡ་དེའི་སྐབས་སུ་གང་ལྟར་ཡུཀ་རེན་གྱི་ད་ཐབས་ཇུས་དང་ཡུཀ་རེན་གྱི་གཡོ་ཇུས་གང་ལྟར་མགོ་སྐོར་ཐེབས་རྒྱུ་ར་ཆགས་སོང་བ། གང་ལྟར་ཡུཀ་རེན་གྱི་ད་ལི་ད་ལྟ་ཕར་རྒོལ་བྱེད་གང་ལྟར་དམིགས་ཡུལ་གཙོ་བོ་ཅིག་ད་ལྟ་ཡུཀ་རེན་ཤར་ནང་ལ་འཛིང་མཁན་དེ་ར་ཤི་ཡའི་དམག་མི་ཚོ་གང་ལྟར་ཅིག་ད་ཤུགས་ཆེ་བོ་འཛིང་མ་ཐུབ་སོང་ན་ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་ཕེ་ད་ཅིག་མགོ་སྐོར་ཞིག་བཏང་ཡ་ཆོག་ད་ལྟ་འཛིང་ཡོད་དེ་གང་ལྟར་ཕེ་ད་ཅིག་འགྲེལ་བཤད་བྱེད་རོགས་བ། འོ་དེ་འགྲེལ་བཤད་ཆོག་ནང་ད་གི་ཨ་ར་ཤི་ཡ་ངོས་ནས་དེ་རུ་བྱེད་ཐུབ་ན་ཨ་ར་ཤི་ཡ་ལ་གང་ལྟར་ཕེ་ད་ཅིག་གྱོང་ཞིག་རག་སོང་ར། ཡང་མ་ར་ཤི་ཡ་ལ་དེ་སང་ད་མགོ་སྐོར་ཐེབས་མཁན་ར་བ་ཅིག་གང་ལྟར་ཅིག་ཆགས་སོང་བ། འོ་དེ་རིང་གནད་འགག་འཕྲད་ནས་ད་གང་ལྟར་ར་ཤི་ཡའི་ངོས་ནས་ད་གང་ལྟར་དེ་ཡུཀ་རེན་ལ་གང་ལྟར་ད་ཡུཀ་རེན་གྱི་ཐབས་ཇུས་འོག་ནས་གང་ལྟར་མགོ་སྐོར་མ་ཐེབས་ཡོད་དེ་རིང་གང་ལྟར་གནས་སྟངས་བཤད་ནས་ཡུཀ་རེན་ཤར་ནང་གང་ལྟར་རྦད་དེ་མུ་མཐུད་འཛིང་གི་སོང་ར། ཡང་མ་ཡུཀ་རེན་ཤར་ནང་གང་ལྟར་ད་དེ་གང་ལྟར་ཐོག་མའི་གི་འཆར་གཞི་ཡིན་ནོ་ཡོད་བ་ནང་དེ་གང་ལྟར་མུ་མཐུད་གང་ལྟར་ཕེ་ན་གང་ལྟར་ད་ཅིག་ས་ཆ་ཟ་ཡའི་ཐབས་ཤེས་ཡང་མ་གང་ལྟར་ཕེ་ན་གང་ལྟར་དོ་སྣང་དེ་བྱེད་འདུག་བ། ད་དེ་ཡང་སྤྱིར་བཏང་ད་ལས་ད་ལྟ་ཡུཀ་རེན་གྱི་ཕར་རྒོལ་དང་བཙན་འཛུལ་དེ་རྦད་དེ་ཞེ་པོ་ཅིག་ཛ་དྲག་པོ་ཞེ་པོ་ཅིག་གང་ལྟར་ཧང་སང་འདྲ་ཅིག་སླེབས་རེད། ནས་དེ་སླེབས་པ་ནང་ད་གི་ར་ཤི་ཡ་དེ་ལ་རྦད་དེ་ལམ་སང་རྦད་དེ་ཅིག་ད་ཁ་ལོ་ད་རྦད་དེ་ཁོ་ལོ་ད་རྦད་ཅིག་རྒོལ་ལན་སྤྲད་སོང་ལ་ལམ་སང་ཤུགས་ཆེ་དེར་གལ་ཆེ་མ་སོང་རེད་བ། འོ་དེའི་ཤུགས་ལ་ད་གང་ལྟར་ད་ལ་ཟེར་ལ་ར་ཤི་ཡའི་ངོས་ནས་ད་གང་ལྟར་ཡུཀ་རེན་གྱི་ཐབས་ཇུས་སྟེང་ནང་ད་ག་དེ་མཉམ་དུ་གང་ལྟར་ཕེ་ད་ཅིག་གོམ་པ་ཞིག་རྒྱག་དགོས་སོང་ར། ཡང་མ་དེ་མཉམ་དུ་གང་ལྟར་ཁོང་ཚོ་ཕེ་ན་ད་ཅིག་འཆར་གཞི་ཞིག་བཏིང་གི་ཡོད་དེར་གང་ལྟར་ཕེ་གནས་སྟངས་སོགས་ཅིག་གང་ལྟར་ཅིག་ཆགས་ད་ཤར། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་མདང་དགོང་དང་གང་ལྟར་ཡུཀ་རེན་གྱི་དེར་ཕར་རྒོལ་དང་བཙན་འཛུལ་གང་ལྟར་ཕེ་ན་ཤུགས་ཆེ་བོ་ཞེ་པོ་སྤྲོད་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་དེ་ག་ཟེར། ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ང་ཚོ་དེ་ད་ལྟ་དེ་ར་ཤི་ཡའི་ད་ཁྱིམ་མཚེས་རྒྱལ་ཁབ་ཡང་ན་ར་ཤི་ཡའི་མཐུན་ཕྱོགས་རྒྱལ་ཁབ་དང་ང་ཚོ་དེ་ཨ་ཟེར་བྷ་ཇན་ཟེར་ན་ཁོ་རང་ཕེ་འཚམས་གཟིགས་སུ་སླེབས་འདུག་བ། འོ་དེ་ཤུགས་ལ་གང་ལྟར་པུ་ཏིན་ངོས་ནས་ཕར་རྒོལ་དང་བཙན་འཛུལ་དེ་ལ་ཞེ་པོ་ཞིག་རྦད་དེ་དོ་སྣང་བྱས་མེད་ཟེར་བ། ཨ་ནི་དེའི་སྒང་ལ་ཞེ་པོ་ཞིག་གང་ལྟར་ཕེ་ད་ཅིག་བསམ་བློ་ཞིག་བཏང་གི་མེད་དེ་རིང་གང་ལྟར་ཕེ་ཁོའི་རྣམ་འགྱུར་ཞིག་གང་ལྟར་བསྟན་རེད་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར། ད་ལྟའི་ཆར་ར་ཤི་ཡའི་འཆར་གཞི་དང་དམིགས་ཡུལ་དེ་གང་ལྟར་ད་འདི་ད་ལྟ་ཡུཀ་རེན་ཤར་ནང་ད་ར་ཤི་ཡ་གང་ལྟར་ཕེ་ད་ས་ཆ་ཞིག་ཟ་ཡས་དང་ད་ཕེ་ནས་གང་ལྟར་ཁོང་ཚོ་ལ་རྒྱལ་ཁ་ཐོབ་པའི་གང་ལྟར་ཕེ་ད་ཅིག་འཆར་གཞི་ཞིག་རེད་བ། འོ་དེ་གང་ལྟར་མ་གྲུབ་བར་དུ་གང་ལྟར་ད་ཕར་རྒོལ་ཏིག་ད་ཡ་མེད་བཏང་ཟེར་བ། ཡང་མིན་ན་ཕར་རྒོལ་ཏིག་གང་ལྟར་ཁོང་ཚོ་ཕེ་ད་སྣང་མེད་བཏང་དེ་གང་ལྟར་ཕེ་ད་ཅིག་ཐབས་ཤེས་ཤིག་དེ་འདྲའི་ཐབས་ཤེས་ཤིག་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་འདུག་ཨ་ནི་དེ་མིན་གང་ལྟར་ད་ལྟའི་ཆར་ར་ཤི་ཡ་ངོས་ནས་དེ་འདྲའི་གང་ལྟར་ཕེ་ད་ཐབས་ཇུས་དང་དམག་ཇུས་སྟེང་ནང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་གང་ལྟར་ཕེ་ཡ་ནང་ཚོ་ཟེར་དེ་ཡུཀ་རེན་ཤར་ནང་ད་གང་ལྟར་ར་ཤི་ཡའི་དམག་མི་ལ་གང་ལྟར་ཕེ་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་ཟེར་བ། ཡང་མ་ར་ཤི་ཡའི་དམག་མི་ལ་གང་ལྟར་ཕེ་ཏིག་ད་གང་ལྟར་ཁོང་ཚོ་ལ་ཅིག་ཁེ་བཟང་ཞིག་རག་ཡོད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤར་རོ། ད་དེ་དཔེར་ན་ང་ཚོ་དེ་ད་ལྟ་མདང་དགོང་དང་ང་ཚོ་དེ་སྤྱི་ཟླ་8པའི་ད་ལྟ་ཚེས་19གི་ཉིན་ཚོ་ལ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་འགོ་ནས་ད་ང་ཚོ་དེ་ད་ལྟ་ཡུཀ་རེན་ཤར་དེ་རེད་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་དེ་རེད་ད་ཡང་ཏིག་གྲོང་རྡལ་གལ་ཆེ་བོ་ཞིག་གང་ལྟར་ཟ་ཚར་ཡོད་དེ་གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་རུ་ཨ་ནི་ད་འདི་གི་ད་ང་ཚོ་གྲོང་རྡལ་དེ་གི་མིང་ལ་ད་ང་ཚོ་འདིར་བྱ་ནོ་བོ་རོ་ཀོ་ཏོ་སི་ཀོ་ཡ་ལ་ནི་དེ་གང་ལྟར་ད་ཅིག་ གྲོང་རྡལ་ཅིག་གང་ལྟར་ཆགས་རེད་བ། ཨ་ནི་དེ་གི་ད་གྲོང་རྡལ་དེ་ཆ་བཞག་ན་ཨ་ནི་ཡང་སྤྱིར་བཏང་གི་དེ་གྲོང་རྡལ་དེ་གས་མ་ཡིན་པ། ཨ་ནི་དེ་ག་ལ་གང་འཚམ་ད་ང་ཚོ་ས་ཁུལ་ཆགས་སྟངས་སྒང་ནི་ཡང་མ་འཐབ་ཇུས་རང་བཞིན་སྒང་ནི་ཡང་མ་གང་ལྟར་ད་ས་ཆ་རྒྱ་ཆེ་ཆུང་སྒང་ནི་ག་ལ་གང་འཚམ་ད་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཀྱི་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ཕེ་ཡང་ད་ཡུཀ་རེན་ཤར་ན་ཡང་དེ་ར་ཤི་ཡ་ལ་རྒྱལ་ཁ་ཐོབ་སོང་། ཡང་མིན་ན་ར་ཤི་ཡ་ལ་གང་ལྟར་ཕེ་ད་ཅིག་ཁེ་བཟང་ཅིག་རག་གི་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཡ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་དེ་ག་རེ་ཟེར། ད་ལྟ་ས་ཁུལ་ད་ལྟ་གྲོང་རྡལ་ད་ལྟ་ནོ་བོ་རོ་ཀོ་ཟེར་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ཕེ་ང་ཚོ་ཡུཀ་རེན་ཤར་ནང་ལ་ཡོད་དེ་ཡུཀ་རེན་གྱི་ད་དེ་ས་ཁུལ་གལ་ཆེ་བོ་ཡང་མ་དེ་རེད་ད་ང་ཚོ་འཐབ་ཇུས་རང་བཞིན་དེ་རེད་ད་ཅིག་ས་ཁུལ་གལ་ཆེ་བོ་ང་ཚོ་ད་པོ་རོ་སི་ཀོ་ལ་ཉེ་བ་འོ་དེ་གི་ད་ས་ཁུལ་དང་ད་ར་ཤི་ཡའི་དམག་མི་ངོས་ནས་ཟ་ཡས་གང་ལྟར་ཕེ་ད་ཉེན་ཁ་ཞེ་པོ་ཅིག་གང་ལྟར་སླེབས་ཏེ་ད་དེ་དཔེར་ན་ད་མདང་དགོང་དང་ཚོ་ད་དེ་ད་ལྟ་ཡུཀ་རེན་གྱི་ས་ཁུལ་ད་ལྟ་པོ་རོ་སི་ཀོ་ནང་ལ་ཡོད་རྒྱུ་མི་མང་མང་པོ་ཞེ་པོ་ཞིག་ཉེན་སྐྱོབ་བྱས་སོང་ར། ཡང་མ་ན་གང་ལྟར་ཕེ་ནང་ལ་ཡོད་རྒྱུ་མི་མང་ཚོ་ལ་གང་ལྟར་ཕེ་ད་ཁ་ལོ་ད་ཅིག་ཉེན་བརྡ་སོགས་བཏང་ཅིག་གང་མང་མང་གང་ལྟར་ད་ཅིག་ས་ཆ་གཞན་མ་ལ་འགྲོ་དགོས་དུས་གང་ལྟར་ཕེ་གནས་ཚུལ་ད་གང་ལྟར་ཐོན་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ཕེ་ཤར་ནང་ལ་ད་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཐོབ་ཟེར་བ་ཡང་མ་གང་ལྟར་ཁོང་ཚོ་ངོས་ནས་ཕེ་ནང་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ལྟར་འཛིན་གྱི་ཡོད་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ང་ཚོ་ག་ཟེར་དེ། ད་ལྟ་དེ་ད་ལས་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་ཕར་རྒོལ་དེ་ལ་ཕར་གང་ལྟར་ད་རྒོལ་ལན་ཤུགས་ཆེ་བོ་སྤྲད་སོང་ར། ཡང་མ་དེ་ལ་གང་ལྟར་ཕར་ད་ཤུགས་ཆེ་བོ་འཛིང་ངེས་ཡིན་པའི་ག་ལ་གང་ལྟར་གཏན་འཁེལ་རེད་བ། འོ་དེ་གི་འཛིང་ངེས་དེ་ཕར་ཞིག་གང་ལྟར་ད་དེ་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་ཤར་ནང་གང་ལྟར་ཕེ་ད་ཅིག་འཆར་གཞི་ཞིག་དང་གང་ལྟར་ཕེ་ནང་གང་ལྟར་ཁོང་ཚོ་ཅིག་ད་ལས་འགན་ཞིག་གང་ལྟར་ཅིག་ཡོད་རེད་བ། འོ་དེ་ལས་འགན་དེ་གྲུབ་ཚར་རེས་རྗེས་ལ་ཕར་ཅིག་ད་ཤུགས་ཆེ་བོ་ཅིག་ཁས་ལེན་སློག་དགོས་ཟེར་བ། ཡང་མ་དེའི་རྗེས་ལ་ཅིག་གང་ལྟར་ཡོང་བ་ཡིན་པའི་དེ་གང་ལྟར་ཕེ་ད་ཅིག་ད་ལྟའི་ཆར་ད་རྣམ་འགྱུར་འདྲ་བོ་ཅིག་གང་ལྟར་ཅིག་བསྟན་གྱི་འདུག་བ། ད་ཡིན་ན་དེ་བསྟན་པ་ནང་ད་ཡང་དེ་འདྲ་ཡོང་གི་མེད་དེ་ད་ད་དུང་ད་ང་ཚོ་ད་ཅིག་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ཚོ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚོད་ད་དེ་ང་ཚོ་ག་ཟེར་དེ། ད་གང་ལྟར་ད་ལྟ་གི་དེ་ཚོ་ང་ཚོ་ག་ཟེར་དེ། ད་ལྟ་ཡུཀ་རེན་དང་ར་ཤི་ཡ་གཉིས་པ་ཡང་ད་དམག་དེ་ཞེ་པོ་ཛ་དྲག་རུ་འགྲོ་ཟེར་བ། ཨ་ནི་དེ་ཛ་དྲག་རུ་འགྲོ་ཡ་ཙམ་མ་ཡིན་པ་ཨ་ནི་དེའི་སྐབས་སུ་ད་གང་ལྟར་དེ། ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཡང་མིན་ད་ལྟ་ཨ་རི་དང་དབྱིན་ཇི་དེ་ཚོ་ངོས་ནས་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཟེར་བ། ཡུཀ་རེན་ལ་རོགས་སྐྱོར་བྱས་དང་ད་ཞེ་པོ་ཞིག་ད་ཕེ་ད་ཅིག་ཚད་མཐོ་རུ་འགྲོ་གང་ལྟར་ཅིག་འགྲོ་རེད་བ། འོ་དེ་རིང་གང་ལྟར་ད་གནས་སྟངས་ཅིག་གི་ཐད་ནས་ད་ད་ལྟ་དེ། ད་ལྟ་མདང་དགོང་དུ་ང་ཚོ་ག་ཚད་དེ་ར་ཤི་ཡའི་ངོས་ནས་ད་ལྟ་དེ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད་ད་དབྱིན་ཇི་གི་དེ་རེད་ད་གང་ལྟར་སྲིད་བྱུས་ཉམས་ཞིབ་ཁང་ཟེར་བ་ཡང་མ་དེ་རེད་དབྱིན་ཇི་གང་ལྟར་ལས་ཁུངས་མང་པོ་ཞེ་པོ་ཞིག་གང་ལྟར་ཕེ་ནས་ཚང་མ་གང་ལྟར་སྒོ་བརྒྱབ་པའི་དེ་རེད་གང་ལྟར་དེ་གནས་ཚུལ་དེ་རེད་གང་ལྟར་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་དེ་ལྟར་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་སྟེ་ད་དེ་ལྟར་དེ་ཨ་རི་དང་དབྱིན་ཇི་གཉིས་བར་གྱི་ག་ཚད་ཨ་རི་དང་ག་ཚད་དེ་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་ཞིག་གང་ལྟར་ཚད་དམའ་རུ་འགྲོ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་གང་ལྟར་ད་དེ། དབྱིན་ཇི་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དང་ཞེ་པོ་ཚད་དམའ་རུ་འགྲོ་ཟེར་བ། ཨ་ནི་ཞེ་པོ་གང་ལྟར་བེ་ཁ་ལོ་ད་དེ་གང་ལྟར་ད་ཅིག་ཛ་དྲག་པོ་ཞིག་གང་ལྟར་གནས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་བྱེད་རོགས། ད་དེ་དཔེར་ན་ང་ཚོ་སྔོན་མ་དང་པོ་དེ་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་སྐབས་སུ་དེ་ལྟར་དབྱིན་ཇི་གི་སྲིད་བློན་དེ་ལྟར་བོ་རི་སི་ཇོན་སན་ངོས་ནས་ཡུཀ་རེན་ལ་ཞེ་པོ་རྒྱབ་སྐྱོར་བྱས་ཟེར་བ། ཡང་མ་པུ་ཊིན་ལ་གང་ལྟར་ཕེ་ད་དེ་ཁ་ལོ་ད་བེ་དེ། ད་སྐྱོན་བརྗོད་ཞེ་པོ་བྱས་ཟེར་ཡང་མ་པུ་ཊིན་ལ་ད་ཕེ་ད་ཅིག་ཁ་ལོ་ད་དེ་ཁ་གཏད་ཞེ་པོ་ཞིག་གང་ལྟར་བཅར་བ། འོ་དེའི་སྐབས་སུ་ད་གང་ལྟར་དེ་དཔེར་ན་ར་ཤི་ཡའི་མཐོ་རིམ་གྱི་དཔོན་རིགས་ཡང་མིན་ན་ར་ཤི་ཡའི་དེ་རེད་ད་གང་ལྟར་མི་ཁ་ཤས་ངོས་ནས་ད་ཕེ་དེ་བོ་རི་སི་ཇོན་སན་བསད་ཀྱིན་ཐོག་ཐོག་ཡིན་ན་ཡང་གང་ལྟར་བོ་རི་སི་ཇོན་སན་ཁང་པ་ནང་ལ་ཕེ་དེ་ད་བམ་དེ་གཡུག་གིན་དེ་རེད་སྡིགས་ར་ཞིག་གང་ལྟར་སྤྲད་རེད་བ། འོ་དེ་སྤྲད་པ་ནང་དེ་གང་ལྟར་ད་ལྟ་ཟེར་ལ་དབྱིན་ཇི་དང་ཨ་ནི་ད་ལྟ་དེ་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་ཞིག་གང་ལྟར་ཚད་དམའ་བོ་འདྲ་ཅིག་ཆགས་འདུག་དེ་ཕྱི་ད་དེ་ཚོ་ད་ག་རེ་ཟེར་དེ་མཐའ་མ་དང་ཚོ་ད་གལ་ཆེ་བོ་ཅིག་ག་རེ་གོ་ཚོད་ད་དེ་གང་ལྟར་ད་ལས་ད་ལྟ་ཡུཀ་རེན་དེར་ད་ཕར་རྒོལ་དེ་འགོ་བཙུགས་ནས་བཟུང་རྗེས་ད་གང་ལྟར་ཡུཀ་རེན་གྱི་དམག་མི་ད་ལྟ་དེ་ར་ཤི་ཡ་དེར་ས་མཚམས་ནང་ཅིག་བྲོས་སོང་ར། ཨ་ནི་ད་ང་ཚོ་ག་རེ་ཟེར་དེ་ར་ཤི་ཡ་ས་མཚམས་ཙམ་མ་ཡིན་པ་ད་ད་དེ་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་བེ་ལ་རུ་ཕྱོགས་ལ་གང་ལྟར་ད་ཅིག་ད་འགྲོ་གི་ཡོད་དེ་རེད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་སོང་བ། འོ་དེ་རེད་ག་གནས་སྟངས་ཅིག་འཕྲད་ནས་ད་ད་ལྟ་མདང་དགོང་ད་ལྟ་ད་དེ་བེ་ལ་རུ་གི་ངོས་ནས་དེ་རེད་ད་ང་ཚོ་ག་རེ་ཟེར་དེ་མཚོན་ཆ་བཀག་ཉར་གྱི་མ་ལག་སོགས་ར་ཡང་མ་ད་ང་ཚོ་ད་དེ་འདྲའི་དམག་གི་གནམ་གྲུ་ག་ལ་གང་ས་གང་ལ་བས་ད་དེ་ཡུཀ་རེན་དང་བེ་ལ་རུ་གི་དེར་ས་མཚམས་དེ་ལ་བཀྲམ་གི་ཡོད་དེ་གང་ལྟར་བས་གནས་ཚུལ་དེ་གང་ལྟར་ཅིག་ཐེངས་རོགས། འོ་དེ་ཤུགས་ལ་ད་གང་ལྟར་དེ་ག་སྲིད་ད་གནས་ཚུལ་དེ་ད་ལས་ཡུཀ་རེན་གྱི་ཕར་རྒོལ་དེ་ཛ་དྲག་པོ་ཆགས་སོང་ར། ཨ་ནི་ཕར་རྒོལ་དེ་ཏིག་གང་ལྟར་ཞེད་སྣང་ཚ་བོ་ཚད་མཐོ་ལས་སྐབས་སུ་གང་ལྟར་ད་ར་ཤི་ཡ་མཉམ་དུ་བེ་ལ་རུ་གི་གང་ལྟར་ད་རོགས་པ་བྱས་གང་ལྟར་བས་ད་ཅིག་ད་ལྟའི་ཆར་གང་ལྟར་ད་གྲ་སྒྲིག་བྱས་སོང་ཡང་དེ་རིང་གང་ལྟར་བས་ད་ཅིག་གནས་སྟངས་སོགས་ཅིག་གང་ལྟར་ཅིག་ཡོང་གི་འདུག་རོ། ད་དེ་ཡང་སྤྱིར་བཏང་ད་ལས་ཁ་ས་དེ། ར་ཤི་ཡ་ཡུཀ་རེན་གྱི་དམག་ནང་ད་གང་ལྟར་ར་ཤི་ཡ་ལ་རྒྱབ་སྐྱོར་ཤུགས་ཆེ་གང་ལྟར་བེ་ལ་རུ་བྱས་ར་བ། འོ་དེ་ནང་ད་གང་ལྟར་ད་ལྟའི་ཆར་གང་ལྟར་དེ་འདྲ་འདྲ་བྱས་ཅིག་ཐབས་ཤེས་ཅིག་བྱེད་ཀྱི་མེད་རེད་བསམ་དེ་གང་ལྟར་བས་ད་ཅིག་གནས་ཚུལ་འདྲ་བོ་ཅིག་ཐོན་འདུག་དེ་ཕྱི་ད་དེ་ང་ཚོ་ད་མཐའ་མ་དང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་གང་ཚོ་ག་ཟེར་དེ་ད་ད་ལས་དེ་དང་ཚོ་ཡོང་བཞིན་པའི་དེ་ད་གཟའ་པ་སངས་ཀྱི་ཉིན་དེ་ལ་རྒྱ་གར་གྱི་སྲིད་བློན་མོ་དི་དེ་ཕར་ད་གང་ཚོ་ག་ཟེར་དེ་ཡུཀ་རེན་ནང་ལ་དེ་གང་ད་ཅིག་འཚམས་གཟིགས་འདྲ་བོ་ཅིག་གང་ད་ཅིག་འགྲོ་ཡར་བྱས་ར་བ། འོ་དེ་གི་ཡང་འཚམས་གཟིགས་དེ་གང་ད་གལ་ཆེ་བོ་འདྲ་བོ་ཅིག་གང་ད་ཅིག་བརྩིས་འདུག་ད་དེ་གང་ཚོ་ག་ཟེར་དེ་ད་རྒྱ་གར་འདྲ་བོ་ཆ་བཞག་ན། གང་ལྟར་ཏིག་ཙམ་ད་ར་ཤི་ཡ་ལ་ཕར་ཉེ་བ་བཟོ་ར་ཡང་མ་ཏིག་ཙམ་ར་ཤི་ཡ་འདི་གང་ལྟར་འབྲེལ་བ་དེ་ཡག་པོ་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་རྒྱ་གར་གྱིས་ནས་ད་གང་ལྟར་ར་ཤི་ཡ་ལ་ཕར་ཐད་ཀར་སྐྱོན་བརྗོད་བྱས་སོང་ར་ཡང་མ་ར་ཤི་ཡ་ལ་ཕར་ཐད་ཀར་དེ་གང་ལྟར་ངོ་རྒོལ་དེར་གལ་ཆེ་ཡ་མ་རེད། ད་དེ་སྤྱིར་བཏང་ང་ཚོ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་པས་རྒྱ་གར་ལ་གནོན་ཤུགས་མང་པོ་སྤྲད་སོང་ར་རྒྱ་གར་ལ་གང་ལྟར་ཕར་ད་ཅིག་རེ་བ་སོགས་མང་པོ་བརྒྱབ་གང་ལྟར་ཕར་སྐྱོན་བརྗོད་བྱེད་དགོས་སོང་ར་ཡང་མ་གང་ལྟར་ཕར་ད་དཀའ་ངལ་ཞིག་སྤྲད་དགོས་དེ་རེད། གང་ལྟར་ཕར་ཅིག་རེ་བ་མང་པོ་བརྒྱབ་ནས་དེ་འདྲ་དེ་རྒྱ་གར་རྩ་བ་ནས་བྱས་ཡ་མ་རེད། ཨ་ནི་དེ་བྱས་ཚབ་ལ་རྒྱ་གར་ངོས་ནས་དེ་ར་ཤི་ཡའི་སྣུམ་དང་གེས་དང་ཉེ་གང་ལྟར་ར་ཤི་ཡ་ལ་གང་ལྟར་རོགས་པ་དེ་གང་ལྟར་བྱས་ད་གནས་སྟངས་མང་པོ་བྱུང་བ་འོ་དེ་རེད། གང་ལྟར་ད་གནས་སྟངས་ཤིག་འཕྲད་ནས་ད་ད་ལྟའི་ཆ་གང་ལྟར་སྲིད་བློན་མོ་དི་ཡང་ཕར་ཡུཀ་རེན་ལ་འགྲོ་ཡ་དེ་ཡང་ཏིས་གང་ལྟར་ད་གལ་ཆེ་བོ་དང་ཡང་མ་དེ་གི་མཚམས་ཚིགས་ནས་ཁྲིད་ནས་ཡང་ཕར་ད་ཕེབས་ན་ཏིས་ད་འགྱུར་བ་དམིགས་བསལ་བ་ཅིག་ཡོང་བ་གང་ལྟར་ད་ལྟའི་ཆ་ལ་ད་ཅིག་རེ་བ་ཟེར་བ་ཅིག་གང་ལྟར་ཅིག་རྒྱག་གི་འདུག་རོ། ད་ཡིན་ན་དེ་རེ་བ་རྒྱག་པ་རང་དེ་འདྲ་ཅིག་ཡོང་གི་མི་འདུག་གང་ལྟར་ད་རྗེས་ལ་མོ་དི་འགྲོ་ཚར་རེད་ཅིག་རང་ཚོ་ལྟ་ཡ་འདྲ་བོ་ཅིག་ཆགས། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་དེང་ད་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཅིག་ད་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ལ་འགྲོ་གི་འདུག་སྐོར་ལ་ཅིག་ཆགས་འདུག་དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་ལྟ་མདང་དགོང་ག་ད་ལྟ་ད་ཁ་སང་ད་ང་ཚོ་སྤྱི་ཟླ་8པའི་ནང་ཚེས་15སོགས་ནས་འགོ་ཚུགས་བྱས་ད་དེ་རིང་ཕལ་ཆེར་ད་ཚེས་20བར་དུ་གང་ལྟར་ད་འདི་ད་ཨི་ཟི་རལ་དང་ཧ་མ་སི་བར་གྱི་དཀའ་ངལ་དེ་སེལ་ཆེད་དུ་གང་ལྟར་ཕེབས་ན་ཞེ་པོ་ཞིག་གྲོས་བསྡུར་བྱས་ཡོད་རེད། ད་དཔེར་ན་ང་ཚོ་ཁ་གསལ་འདི་ད་ཨི་ཇིབ་ཀ་ཏར་ཨི་ཟི་རལ་ཨ་རི་ཁོང་ཚོ་གང་ལྟར་ཕེབས་ན་འཛོམས་བྱས་ཞེ་པོ་གང་ལྟར་གྲོས་བསྡུར་བྱས་སོང་ར། ཨ་ནི་དེ་གི་གྲོས་བསྡུར་བྱས་ཙམ་མ་ཡིན་པ་ཨ་ནི་འདི་གི་གྲོས་བསྡུར་ལ་གང་ལྟར་ཕེབས་ད་ཅིག་འབྲས་བུ་ཞིག་དེ་ཡང་གི་ཆེད་དུ་ད་ལྟ་མདང་དགོང་དུ་ང་ཚོ་དེ་ཨ་རི་གི་ཕྱི་སྲིད་བློན་ཆེན་དེ་ད་བྷི་ལིན་ཀེན་ཡང་ཚུར་གང་ལྟར་ད་ཅིག་གང་ལྟར་ཁ་ཆེ་རྒྱལ་ཁབ་ཡང་མ་ད་ཨི་ཟི་རལ་གང་ལྟར་ཅིག་སླེབས་ཡིན་པ། འོ་དེ་སླེབས་པ་ནང་ད་ལྟ་མདང་དགོང་ད་ལྟ་དེ་བྷི་ལིན་ཀེན་གང་ལྟར་བས་ད་ཅིག་གསལ་བསྒྲགས་སོགས་གལ་ཆེ་བོ་ཅིག་ག་རེ་བྱེད་ད་དེ་གང་ལྟར་ད་ལན་དེ་ད་དེ་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་གང་ལྟར་བས་ད་ཅིག་ཞི་བའི་སྐད་ཆ་བཤད་གང་ལ་བས་ཆ་རྐྱེན་ཞིག་རེད་བ། འོ་དེ་གི་ཆ་རྐྱེན་དུ་གང་ལྟར་ཨི་ཟི་རལ་གཞུང་ནས་ད་བས་དེ་ཁས་ལེན་བྱས་ཚར་སོང་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་ཟེར་ལ་ཧ་མ་སི་ནས་དེ་ལ་ད་རྒྱབ་སྐྱོར་བྱས་མ་བྱས་ཡང་མ་ཧ་མ་སི་ནས་དེ་ལ་གང་ལྟར་བས་དེ་མོས་མཐུན་བྱས་མ་བྱས་དེ་གང་ལྟར་བས་ད་ཅིག་ཁ་ལོ་ད་དཀའ་ངལ་ཞིག་མ་གཏོགས་ཨ་ནི་ད་དེ་གང་ལྟར་ད་དེ་ཞི་བའི་གང་ལྟར་ད་བས་ཁ་ས་དེ་ད་ཅིག་བས་དཀའ་ངལ་ཟེར་བ་འོ་དེ་ད་བས་གང་མགྱོགས་མགྱོགས་གང་ལྟར་ད་སེལ་འགྲོ་འདྲ་བོ་ཡས་ལ་དེ་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་རོགས། འོ་དེ་ཤུགས་ལ་ད་གང་ལྟར་ཁ་ས་དེ་ཧ་མ་སི་ནས་དེ་གང་ལྟར་བས་ད་ཅིག་མོས་མཐུན་འདྲ་བྱས་ན་ཕལ་ཆེར་ཅིག་བྱས་ན་སང་ཉིན་གནངས་ཉིན་ཡང་ཁོང་ཚོ་བས་དཀའ་ངལ་དེ་སེལ་རེ་བ་ཡོད་པའི་བཟོ་འདྲ་ཅིག་ཆགས་བསྡད་ཤག་རོགས། ད་ཡིན་ན་གང་ལྟར་དེ་ད་ལྟ་དེ་བྷི་ལིན་ཀེན་གྱི་དེ་གང་ལྟར་གསལ་བསྒྲགས་བྱས་པ་ནང་དེ་གང་ལྟར་ད་ཧ་མ་སི་ནས་ཡང་ལས་སླ་བོ་དེ་གང་ལྟར་བས་ད་ཁས་ལེན་བྱས་ཏིས་ཁག་པོ་ཆགས་བསྡད་ཤག་ད་དེ་ཡང་དཔེར་ན་དང་པོ་ད་ད་ལན་ད་ལྟ་ཞི་བའི་གྲོས་བསྡུར་བྱས་ཁོ་རང་ད་ལྟ་ཧ་མ་སི་ད་སྐུ་ཚབ་དེ་གལ་ཅིག་བཏང་ཡ་མ་རེད་བ། འོན་ཏེ་སྐུ་ཚབ་བཏང་ཡ་ཙམ་མ་ཡིན་པ་ད་ལྟའི་ཆ་ལ་ད་ཧ་མ་སི་ལབ་སྟངས་ལྟ་ཡི་སྐབས་སུ་གང་ལྟར་ཨི་ཟི་རལ་དང་ཨ་རི་གང་ལྟར་བར་འདུམ་རྒྱག་ཡ་དེ་གང་ལྟར་བས་ད་ཞི་བའི་གང་ལྟར་སྐད་ཆ་བཤད་དེ་ལ་ཁོང་ཚོ་བས་དེ་ཡིད་ཆེས་མེད་བཟོ་འདྲ་ཡང་མ་དེ་ལ་གང་ལྟར་ཁོང་ཚོ་བས་དེ་དད་པ་དེ་རྩ་བ་ནས་མེད་ལ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་གྷ་ཟ་ནང་ཡོད་རྒྱུ་དེ་རེད་པེ་ལི་སི་ཐན་མི་མང་ཁ་ཤས་ད་རང་ལ་ཡོད་ད་གང་ལྟར་དེ། ཨ་རི་གི་སྐུ་ཚབ་འདྲ་བོ་ཡང་མ་གང་ལྟར་བྷི་ལིན་ཀེན་འདྲ་བོ་གང་ལྟར་ཚུར་ད་ཨི་ཟི་རལ་དང་ད་དེ་ཁ་ཆེ་རྒྱལ་ཁབ་ལ་དཀའ་ངལ་སེལ་མཁན་ཡོད་མ་རེད། ད་དུང་བྱས་ན་ཁོང་ཚོ་ལ་དམིགས་བསལ་དེ་གང་ལྟར་བས་ད་ཅིག་ཐབས་ལམ་དེ་གལ་ཁེལ་ཡོད་མ་རེད། དེ་ལས་ལྡོག་སྟེ་གང་ལྟར་ཁོང་ཚོ་གི་དམིགས་ཡུལ་དེ་གང་ལྟར་ད་ཨི་ཟི་རལ་ལ་རོགས་སྐྱོར་བྱས་ཨི་ཟི་རལ་གང་ལྟར་མཚོན་ཆ་བཙོང་བས་ཡང་མ་ཨི་ཟི་རལ་གང་ལྟར་དམག་གི་རོགས་སྐྱོར་བྱས་དེ་རང་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་བར་འདུམ་རྒྱག་དེ་གང་ལྟར་ཁོང་ཚོ་ཡིད་ཆེས་ཟེར་གལ་མེད་ལ་དེ་གང་ལྟར་བས་བསམ་ཚུལ་དེ་གང་ལྟར་བཤད་རེད་བ། འོ་དེ་ཤུགས་ལ་ད་གང་ལྟར། ད་དེ་ད་ལའི་བར་འདུམ་དེ་ལ་ད་ལྟ་ཅིག་འབྲས་བུ་དེ་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་རོ། ད་ཡིན་ན་དེ་ཁག་པོ་ཡོད་ན་ཅིག་བྱས་ན་ཡང་སང་ཉིན་ཡང་ཚོ་འགྱུར་བ་ག་རེ་ན་ཡང་ཡོང་སྲིད་རེད་བ། འོ་དེ་འདྲ་སོང་ད་ཡང་ང་ཚོ་ད་ལྟ་དེ་སང་ཉིན་ནང་ཞིག་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་དེ་ཚོ་ཡང་དུ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ད་ལྟ་དེ་ལྟ་ང་ཚོ་ཁ་སང་ད་ཏིས་གླེང་སློང་གལ་ཆེ་བོ་ཅིག་ག་རེ་ལ་དེ་གང་ལྟར་ད་ད་ལའི་དེ་ད་ཧ་མ་སི་དང་ད་ཨི་ཟི་རལ་གཉིས་བར་ཡང་ད་ཅིག་ཞི་བའི་སྐད་ཆ་བཤད་དེ་ལེགས་གྲུབ་བྱུང་ཡོད་ན་ཨ་ནི་དེའི་སྐབས་སུ་ཕལ་ཆེར་ད་གང་ལྟར་ད་ཨི་རན་ངོས་ནས་ད་ད་ཨི་ཟི་རལ་ལ་ཕར་ཁས་ལེན་དང་ད་ཅིག་རྒོལ་ལན་སློག་པ་དེ་ཕལ་ཆེར་ད་མཚམས་བཞག་ཐུབ་ཁག་པོ་རེད་ན་དེ་རིང་གང་ལྟར་ཁ་སང་དུ་ད་ཅིག་བསམ་ཚུལ་དེ་གླེང་སློང་ཅིག་གང་ལྟར་ཅིག་ཡོང་གི་འདུག་བ། འོ་དེ་གླེང་སློང་ཡོང་བ་ནང་དེ་གང་ལྟར་ད་ཨི་རན་ཁས་ལེན་དེ་འདྲ་གང་ལྟར་ཕར་མཚམས་བཞག་དེ་ཁག་པོ་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་མདང་དགོང་ནང་དུ་དེ་ཨི་རན་གྱི་ད་ཕྱི་སྲིད་བློན་ཆེན་སྐད་ཆ་བཤད་སྟངས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལའི་དེ་ད་ཨི་རན་གྱི་ནས་ཕར་ད་ཨི་ཟི་རལ་ལ་ཁས་ལེན་དང་གང་ལྟར་དགྲ་ཤ་སློག་པ་དེ་ད་དེ་ཨི་ཟི་རལ་དང་ཧ་མ་སི་གཉིས་བར་གྱི་གང་ལྟར་ད་ཕར་ཞི་བའི་སྐད་ཆ་དེ་ལ་འབྲས་བུ་དེ་དང་མ་དེ་ལ་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། ད་དུང་གང་ལྟར་དེ་ཞི་བའི་སྐད་ཆ་དེ་གང་ལྟར་དེ་གི་ཞི་བའི་གྲོས་བསྡུར་དེ་ལ་འབྲས་བུ་ཐོན་གྱི་ཡིན་ན་རེད། འབྲས་བུ་ཐོན་གྱི་མེད་ན་ད་གང་ལྟར་ག་རེ་མ་ག་རེ་ཡིན་ན་གང་ལྟར་ཨི་རན་གྱིས་ཨི་ཟི་རལ་གང་ལྟར་ད་ཁས་ལེན་དེ་100%སློག་གི་རེད་ཟེར། ད་དེ་གང་ལྟར་ད་དུས་ཚོད་དེ་སླེབས་སྐབས་སུ་སློག་གི་རེད་ལབ་འདི་གང་ལྟར་ཡང་ཕར་སྐད་ཆ་འདྲ་བོ་ཅིག་བཤད་ཤག་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ཨི་རན་ངོས་ནས་ད་ཞེ་པོ་ཞེ་མི་དེ་གང་ལྟར་ད་ རྣམ་འགྱུར་དེ་གང་ལྟར་ཅིག་བསྟན་གྱི་འདུག་ད་སྤྱིར་བཏང་དེ་རྣམ་འགྱུར་དེ་ད་ལྟ་བར་དུ་གོ་རེ་ཡིན་ན་ད་ལྟ་བར་དུ་དེ་རིགས་གས་བྱས་མི་འདུག་དེ་ཡིན་ན་གང་ལྟར་བྱས་མེད་ལ་གང་ལྟར་ཁོང་ཚོས་ད་རྦད་དེ་བྱས་མིན་པའི་དེ་ཡང་བས་སྐད་ཆ་དེ་རིགས་གས་ཅིག་བཤད་ཡིན་མི་འདུག་དེ་ཕྱི་ད་དེ་ང་ཚོ་ད་མཐའ་མ་དང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚོ་ད་དེ་ཕལ་ཆེར་ད་དེ་རིང་དེ་དང་ཚོ་སྤྱི་ཟླ་8པའི་དེ་ད་ཚེས་20ཚོ་ལ་ད་ཨི་ཟི་རལ་གྱི་ད་དམག་མི་དང་དེ་དང་ཚོ་ཨི་ཟི་རལ་གྱི་དེ་རེད་གསང་བའི་ལས་ཁུངས་དེ་ད་ཤིན་བེད་ལ་རེད་བ། འོ་ཁོང་ཚོ་གང་ལྟར་མཉམ་རུབ་ཀྱི་ཐོག་ནས་ཕེབས་ཡ་ད་དེ་གྷ་ཟ་གི་ས་ཁུལ་དེ་ད་ཁཱན་ཡུ་ནིས་ན་གང་ལྟར་ཕེབས་ད་ཅིག་ལས་འགན་ཤུགས་ཆེ་བོ་ཞིག་གྲུབ་ཡོད་རེད་མ། གང་ལྟར་ཁོང་ཚོ་ཕེབས་ནས་གང་ལྟར་ད་དེ་ཁ་ལོ་ད་ང་ཚོ་བཙན་འཛུལ་ས་ཤུགས་ཆེ་བོ་ཞིག་རེད་བ། འོ་དེ་རིང་གནད་འགག་ཅིག་ནི་ད་ཧ་མ་སི་ནས་ཟིན་རྒྱུ་དེ་རེད། ད་གང་ལྟར་ཨི་ཟི་རལ་གྱི་ད་གང་ལྟར་མི་བཞི་ཟེར་དེ་གང་ལྟར་ཕེབས་ད་ཕུང་པོ་གང་ལྟར་ཁོང་ཚོ་རག་ཡོད་དེ་གང་ལྟར་ད་གནས་ཚུལ་དེ་རེད་ཅིག་དེང་རེད་བ། འོ་དེ་ལ་ལྟ་ཡི་སྐབས་ད་གང་ལྟར་ད་ལྟ་དེ་ལ་ཧ་མ་སི་ནས་དེ་རེད་ད་ཟིན་རྒྱུ་དེ་རེད། ཨི་ཟི་རལ་གྱི་མི་མང་ལ་གང་ལྟར་ཕེབས་ད་ཅིག་ལྟ་སྟངས་དང་གང་ལྟར་ཕེབས་ཁོང་ཚོ་བྱེད་སྟངས་རེད་བ། འོ་དེ་ཚོ་ཚང་མ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ལ་ཨི་ཟི་རལ་དང་དེ་ག་ས་དེ་པེ་ལི་སི་ཐན་གཉིས་བར་གྱི་གང་ལྟར་ད་རྙོག་དྲ་དེ་ཏིག་སེ་ཁག་པོ་ཡང་མ་གང་ལྟར་ཨི་ཟི་རལ་དང་ཧ་མ་སི་བར་གྱི་གང་ལྟར་དམག་འཐབ་དེ་ལས་སླ་བོ་ལ་མཇུག་སྒྲིལ་ཏིག་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་པ་རེད། འོ་ལགས་སོ། ད་དེ་རིང་བར་གྱི་དང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་ཡིན་ད་རེམ་དེ་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་བར་གྱི་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ནང་ཟེར་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་འདྲ་བཟོ་དགོས་སོང་། ཨ་ནི་ཚང་མས་ཅིག་གཟིགས་རོགས་ཞུ། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།